ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ད་ག་རེ་ལབ་ད་བརྙན་ཐུང་འདི་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་མདང་དགོང་ད་ལྟ་སྤྱི་ཟླ་8པའི་ཚེས་2ལ་ཨ་ནི་ད་ལྟ་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ཨ་ནི་ད་ལྟ་ལྕམ་ནེན་སི་པོ་ལོ་སི་དེ་ད་ལྟ་ཐེ་ཝན་ལ་སླེབས་ཡིན་པ། འོ་ད་དེ་གི་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ག་རེ་འདྲ་ཆགས་ཡིན་ལབ་ན། ཨ་ནི་ད་ལྟ་མདང་དགོང་ཕ་གིར་ལྕམ་ནེན་སི་པོ་ལོ་སི་ཐེ་ཝན་སླེབས་ཚར་རེད་རྗེས་ལ་ཨ་ནི་ཕ་གིར་ཐེ་ཝན་ནང་ལ་ད་གནས་ཚུལ་ག་རེ་ག་རེ་ཡོང་གི་རེད། ཨ་ནི་ཕ་གིའི་ནང་ལ་འགྱུར་བ་ག་རེ་ག་རེ་ཞིག་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་དཔེར་ན་ཆ་བཞག་པ་ན་ཨ་ནི་ལྕམ་ནེན་སི་པོ་ལོ་སི་ཕ་གིར་ད་སླེབས་རྗེས་ཨ་ནི་ཕ་གིའི་ནང་ལ་དཔོན་རིགས་གལ་ཆེ་བོ་སུ་སུ་ཐུག་ཡོད་རེད། རེད་བ། ཨ་ནི་དེ་ཚོ་ཐུག་རྗེས་གྲོས་མོལ་གལ་ཆེ་བོ་ད་ག་རེ་ག་རེ་ཞིག་ད་ད་ལྟའི་ཆར་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ། ཨ་ནི་ད་ཁ་སང་ཉི་མ་རྒྱ་ནག་གི་ངོས་ནས་ད་ག་ད་བྱེད་ཡས་ཡིན་ན་མིན་ན་ད་ཚང་མ་བྱས་སོང་ང་རེད་བ། ཨ་ནི་རྫིག་པོ་བཤད་ཡིན་ན་རེད། ཨ་ནི་རྦད་དེ་དམག་གི་ཉེན་བརྡ་བཏང་ཡས། ཨ་ནི་ཉེན་བརྡ་བཏང་ཡས་དེ་ཚང་རྦད་དེ་ཁ་ཙམ་མ་ཡིན་པ། ཨ་ནི་དངོས་གནས་ཚུལ་གྱི་རྦད་དེ་གནམ་གྲུ་དེ་ཚོ་ཞེ་པོ་འཕུར་ཡས་འདྲ་བོ་དང་། ཨ་ནི་རྦད་དེ་ཊེང་དེ་ཚོ་ཞེ་པོ་བཏང་ཡས་དཔེ་ཞེ་པོ་ཅིག་བྱས་སོང་ང་། འོ་ད་ག་ད་ག་དེ་ཚོ་ག་རེ་མོ་ག་རེ་བྱས་ཡོད་ན་ག་ད་ལྕམ་ནེན་སི་པོ་ལོ་སི་ཐེ་ཝན་ལ་ད་སླེབས་རེད་བ། འོ་དེ་འདྲ་སོང་ད་སླེབས་དེ་སླེབས་ཚར་རེད་རྗེས་ལ་ཨ་ནི་ད་ད་ལྟའི་ཆར་རྒྱ་ནག་གིས་ག་རེ་ཅིག་བྱེད་ཀྱི་འདུག་ལབ་མཁན་དེ་ཚོ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཅིག་བཤད་ན་བསམ་སོང་རེད་བ། ད་འདི་ག་རེ་ཟེར་ན་ད་ད་ལྟའི་ཆར་ལ་ད་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞིག་ད་དེའི་སྐོར་ལ་སྒུག་བསྡད་ཡིན་ན་རེད། ཡང་མིན་ན་མང་པོ་ཞིག་ང་ལ་ད་སྒེར་ལ་འབྲེལ་བ་ཞེ་པོ་བྱེད་འདུག་རེད་བ། ད་མགྱོགས་ཙམ་བཟོ་རོགས་བྱེད་མང་པོ་ཞེ་པོ་བཤད་ཡོད་སོང་ཙང་ཨ་ནི་ངས་ད་ལྟ་རང་གི་དེ་འདྲ་གི་ད་ཕ་གིའི་འགྱུར་བ་དང་གནས་ཚུལ་ལ་གཞི་བཞག་བྱས་ཅིག་བརྙན་ཐུང་ཅིག་བཟོས་ན་བསམ་སོང་རེད་བ། དེ་བྱས་ད་དེ་མཉམ་དུ་དེ་རིང་ད་ལྟ་བརྙན་ཐུང་ནང་ལ་ད་ར་ཤི་ཡ་དང་ཡུཀ་རེན་གྱི་སྐོར་དེ་གས་མེད་རེད་བ། ད་དེ་དེ་རིང་གི་ལོགས་ཀ་བརྙན་ཐུང་ཅིག་བཟོས་བྱས་ད་ལྟ་ངས་ད་ལྟ་དེ་རིང་གི་བརྙན་ཐུང་བླུགས་ཚར་རེད་རྗེས་ཟེར་ག་ད་དེ་བླུགས་པའི་ཐབས་ཤེས་བྱས་ཨ་ནི་ཚང་མ་གིས་ཡང་དེ་རིང་སོ་སོ་དུས་ཚོད་འདྲ་བོ་ཡོད་ན་ཨ་ནི་ད་ཁོ་གཟིགས་ཐུབ་ན་ཡག་པོ་འདུག་རོ། ཨ་ནི་དམིགས་བསལ་ཡང་དེ་བརྙན་ཐུང་དེ་མ་འགྲུབ་པའི་ཆེད་དུ་ཨ་ནི་ངས་ད་ག་ད་བརྙན་ཐུང་ལ་པར་ཡང་ལོགས་ཀ་ཞིག་ཨ་ནི་ཚང་མ་སོ་སོ་ལྟ་ཡིན་ལྟ་ཡིན་ཅིག་བྱས་ནས་བྱེད་རོགས་ག་རེ་ལྟ་རོགས་བྱེད་རོགས་ཨ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གང་ལྟར་བརྗོད་གཞི་གཙོ་བོ་རོགས་དེ་ཨ་ནི་ད་མདང་དགོང་དེ་ད་སྤྱི་ཟླ་8པའི་ཚེས་2ལ་ཨ་ནི་དེ་ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ཨ་ནི་ལྕམ་ནེན་སི་པོ་ལོ་སི་དེ་འདྲ་ཐེ་ཝན་སླེབས་དེ་ཅིག་ཆགས་ཀྱི་རེད་བ། ད་གང་ལྟར་ཁ་སང་ཉི་མ་ད་ལྟ་དེ་གི་རྒྱ་ནག་གི་ངོས་ནས་གང་ལྟར་རྦད་དེ་ད་སྡིགས་ར་ཡིན་ན་མིན་ན་དེ་གང་ལྟར་ད་དམག་ཡང་ཤོར་གི་རེད་ལབ་མཁན་གྱི་དེ་འདྲ་སྡིགས་ར་རྦད་དེ་ཞེད་སྣང་སུ་ཞེ་པོ་མོ་ག་རེ་ཅིག་བྱས་པ་ཡིན་ན་གང་ལྟར་དེ་ཚོ་ལ་འཛེམ་འཛེམ་སྤུ་ཙམ་ཡང་མེད་པ། ཨ་ནི་མདང་དགོང་གང་ལྟར་ད་ལྕམ་ནེན་སི་པོ་ལོ་སི་ད་ལྟ་མདང་དགོང་ཕལ་ཆེར་དགོང་དག་གི་ཆུ་ཚོད་10དང་ཕྱེད་ཀ་དེ་འདྲ་ཡས་མས་ལ་ཨ་ནི་ཐེ་ཝན་ནང་འབྱོར་རེད་བ། ཨ་ནི་ཕ་གིའི་ནང་འབྱོར་ཚར་རེད་རྗེས་ལ་ཨ་ནི་ཕ་གིའི་ནང་ལ་ད་ལྟ་དེ་ཕེབས་བསུ་ཞུ་མཁན་འདྲ་བོ་དེ་ཨ་ནི་ད་ལྟ་ཐེ་ཝན་གྱི་དེ་འདྲ་ཕྱི་སྲིད་བློན་ཆེན་དང་ཨ་ནི་སྤྱིར་བཏང་གི་དེ་རིང་དཔོན་རིགས་མཐོ་བོ་མང་པོ་ཞིག་ཨ་ནི་དེ་གི་མཉམ་དུ་ད་ལྟ་དེ་གི་ཨ་རི་གི་དེ་འདྲ་གི་ད་ང་ཚོ་གི་སྐུ་ཚབ་ལབ་དགོས་རེད་བ། ད་ཐེ་ཝན་ནང་ལ་ཡོད་ཀྱི་མཐོ་ཤོས་དུ་ཚང་མ་སླེབས་ཚང་མ་ཕེབས་སླེབས་བྱས་ཨ་ནི་གང་ལྟར་དེ་འདྲ་གི་ད་གདན་འདྲེན་ཞུ་ཡ་དང་དུ་ཚང་མ་བྱས་རྗེས་ཨ་ནི་ད་མདང་དགོང་གང་ལྟར་ལྕམ་ནེན་སི་པོ་ལོ་སི་ཐེ་ཝན་ལ་ད་འདུག་སེ་འབྱོར་ཡ་རེད་བ། ཨ་ནི་ད་དེ་འབྱོར་ཚར་རེད་རྗེས་ལ་ད་མི་མང་པོ་ཅིག་གི་སེམས་ནང་དོགས་པ་རེད། ཨ་ནི་སེམས་ནང་ཞེད་སྣང་དེ་ག་རེ་སླེབས་རེད་ཟེར་ན་ད་རྒྱ་ནག་ངོས་ནས་ག་རེ་བྱེད་ཀྱི་རེད་ཟེར་བ། ཨ་ནི་ད་དེ་ཡང་དཔེ་ད་དོགས་པ་རྫུན་མ་བྱེད་རྒྱུ་དང་ད་དེ་འདྲ་ཅིག་ཕའི་སེམས་ཁྲལ་རྫུན་མ་བྱེད་རྒྱུ་དེར་གལ་རྩ་བ་ཉིད་ནས་མ་རེད་བ། ད་དེ་ག་རེ་ལབ་ན་ཨ་ནི་ད་ད་ལྟའི་ཆར་རྒྱ་ནག་ངོས་ནས་རྦད་དེ་སྡིགས་ར་སྤྲད་སྟངས་དང་ཉེན་བརྡ་སྤྲད་སྟངས་དེ་ཚོ་རྦད་དེ་སྔར་དང་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད་བ། ཨ་ནི་དམིགས་བསལ་གྱི་ད་ཁ་ཤས་ཀྱི་ངོས་ནས་ཡང་བསྡུར་བ་ག་རེ་བཏང་ལབ་ན། ཨ་ནི་ད་ད་ལན་དེ་འདྲ་ཧང་སང་གལ་ཡོད་མ་རེད་ཟེར་བ། འདི་ག་རེ་ཟེར་ན་སྔོན་མ་ཡིན་ན་ཐེངས་མ་ཞིག་སྔོན་མ་1997དེ་ཚོ་སྐབས་སུ་ཨ་ནི་དེ་འདྲ་ཨ་རི་གི་དེ་འདྲ་གྲོས་ཚོགས་ཀྱི་ཚོགས་གཙོ་ཞིག་རྒྱ་ནག་ཐའེ་ཝན་ལ་འགྲོ་རེད་ཟེར་བ། ཨ་ནི་ཡིན་ན་དེའི་སྐབས་སུ་རྒྱ་ནག་གིས་གལ་ཆེ་ཐུབ་མེད། དེ་འདྲ་སོང་ན་ད་ལྟའི་ཆ་ལ་གལ་ཆེ་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲ་ཞིག་འགྲན་བསྡུར་ཞིག་བཏང་གི་ཡོད་རེད་དེ། ཡིན་ན་དེ་དེ་གཉིས་བར་ལ་བསྡུར་བ་བཏང་ཡ་ཁོ་རང་ཡོད་མ་རེད། ད་དེ་ག་རེ་ཟེར་ན་དེ་གི་སྐབས་ཀྱི་གནས་སྟངས་དང་ད་ལྟའི་སྐབས་ཀྱི་གནས་སྟངས་དེ་རྦད་དེ་འགྱུར་བ་འགྲོ་ཚར། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡང་དེ་ད་ག་སེ་རྦད་དེ་གནས་ཚུལ་དེ་ཡ་མེད་བཏང་ཡ་འདྲ་བོ་དང་ད་ག་སེ་རྦད་ལྷིང་བཞག་དེར་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ག་རེ་ཟེར་ན་ད་ལྟའི་ཆ་ལ་ཉེན་ཁ་ཅིག་100%ཡར་ད་དེ་ཉེན་ཁ་ཡོད་དང་མེད་དེ་རྦད་གནས་ཚུལ་དབྱེ་ཞིབ་པ་བྱེད་མཁན་མང་པོ་ཞིག་ཡང་ད་དེའི་སྒང་ལ་སེམས་ཁྲལ་མང་པོ་བྱེད་ཡས། དཔེར་ན་ཁ་ཤས་ག་རེ་ལབ་ཡ་རེད་ཟེར་ན། ད་མདང་དགོང་དུ་སྐད་ཆ་བཤད་རེད་ད་རེད་བ། ཁོ་ཚོ་མདང་དགོང་སྐད་ཆ་ག་རེ་བཤད་ལབ་ན། ད་སང་ཉིན་ལ་སང་ཉིན་ད་ད་དུང་དེ་རིང་ལབ་གི་རེད་བ། སྤྱི་ཟླ་8པའི་ཚེས་3དེ་ད། ད་ལན་གྱི་དུས་རབས་དེ་ནང་ནས་ཉི་མ་ཞེད་སྣང་ཚ་ཤོས་དེ་རེད་ལབ་ད། རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་གལ་སྲིད་རྒྱ་ནག་གི་ངོས་ནས་དེ་འདྲ་གི་ད་གོམ་པ་རྒྱག་སྟངས་ཅིག་ནོར་རྗེས་ཨ་ནི་ད་ཕའི་དམག་འདྲ་ཤོར་ཡ་ཅིག་བྱུང་ཡ་ན་ཨ་ནི་ད་སྟོབས་ཆེ་ཤོས་གཉིས་ཅིག་དམག་ཤོར་གི་ཡོད་རེད་བ་ད། ཨ་རི་ནི་ད་འཛམ་གླིང་གི་སྟོབས་ཆེ་ཤོས་དེ་ཡིན་པ་རེད། ད་དེ་ང་ཚོ་ཚང་མ་མགོ་ཚོས་ཡོད་རེད་བ། ཨ་ནི་རྒྱ་ནག་ཡང་ད་གང་ལྟར་སྔར་དང་མ་འདྲ་བ་བས་ད་ལྟའི་ཆར་ད་དམག་སྒང་ནས་ཞེ་པོ་ཞིག་ཡར་རྒྱས་བཏང་ཡིན་ལབ་ཀྱི་ཡོད་རེད་བ། ད་ག་ཚོད་བཏང་ཡིན་མིན་ད་ང་ཚོ་ཞེ་དྲག་མགོ་ཚོས་མ་རེད། ཡིན་ན་དེ་འདྲ་ཅིག་ལབ་ཀྱི་ཡོད་སོང་ཙང་ཨ་ནི་དེ་དམག་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་འདྲ་བོ་ཆགས་ཀྱི་ཡོད་མ་རེད་ལབ་རེད་བ། དེ་ལས་རྦད་དེ་ཞེད་སྣང་ཚ་བོ་ཅིག་ཆགས་ཡ་དེ་འདྲ་ཅིག་ལབ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་མདང་དགོང་དུ་དེ་འདྲ་གི་ཞེད་སྣང་ཡིན་ན་དང་ཡང་མ་དེ་འདྲ་གི་ད་ཅིག་གང་ལྟར་ཕའི་དོགས་པ་ར་བྱུང་ཡོད་འདྲ་དེ་ཡིན་ན་ད་ལྟ་བར་དུ་ད་དེ་འདྲ་གི་དེ་འདྲ་རྒྱ་ནག་གི་ཅིག་ ཞེད་སྣང་ཚ་པོ་དེ་འདྲ་ད་ཅིག་བྱས་ཡོད་དེ་འདྲ་ད་ཕའི་གནས་ཚུལ་ཅིག་གང་ཡང་མི་འདུག་རོ་བ། ད་ཡིན་ན་མདང་དགོང་ད་ལྟ་ག་རེ་ཟ། ལྕམ་ནན་སི་པོ་ལོ་སི་ཐའེ་ཝན་ལ་འབྱོར་ཚར་རེའི་རྗེས་ལ་ཨ་ནི་ད་ལྟ་རྒྱ་ནག་གི་དེ་འདྲའི་ད་ང་ཚོ་བདེ་སྲུང་གི་བཀའ་བློན་གྱི་ངོས་ནས་ཁྱབ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་རྒྱ་ནག་གི་ངོས་ནས་དེ་འདྲའི་གི་ད་ག་རེ་ཟ། Military operation ཅིག་བྱེད་ཀྱི་ཡིན་ལབ་ད། ད་ང་ཚོ་དེ་ག་ལབ་ད་several ང་ཚོ་ག་རེ་ཟ་target military operation ད་དེ་ག་རེ་ལབ་རེད་ཟེར་ན་རྡོག་རྡོག་བཤད་ན་ཁ་སང་སྔོན་མ་ད་དེ་གི་ར་ཤི་ཡ་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་རྒྱག་ག་དེ་ཨ་ནི་ད་special military operation ཡིན་ལབ་རེད་བ། ཕིའི་ནང་ལ་ཅིག་གང་ལྟར་ལས་འགན་ཞིག་སྒྲུབ་པ་བཏང་ལབ་རེད་བ། འོ་དེ་འདྲ་བོ་ཞིག་ད་རྒྱ་ནག་གི་ངོས་ནས་ལབ་ཀྱི་ཡོད་རེད་བ། ད་དེ་གཅིག་པ་གཅིག་རྐྱང་མེད་པ་ན་གང་ལྟར་དེ་འདྲ་འདྲ་བོ་ཞིག་ལབ་ཀྱི་ཡོད་རེད་བ། ཨ་ནི་དེ་ལབ་པ་ཙམ་མ་ཡིན་པ། ཨ་ནི་དེ་གི་དང་ད་དམག་གི་དེ་རེད་སྦྱོང་བརྡར་བྱེད་ས་དེ་ཚོ་དཔེ་དེ་ཁོ་ཚོ་གི་ས་བཀྲ་ཡང་བསྟན་གྱི་ཡོད་རེད། ད་ག་ལ་གང་འཚམ་ཐའེ་ཝན་གྱི་བྱང་ཤར་འདྲ་བོ་དང་ནུབ་བྱང་དེ་ཚོ་མང་པོ་ཞིག་ལ་ད་ལྟར་ཁོང་ཚོ་གི་དམག་གི་དོན་སྦྱོང་བརྡར་བྱེད། ཨ་ནི་དེ་གི་མཉམ་དུ་ད་operation ལབ་ཡི་སྐབས་སུ་ཡང་དེ་ཚིག་དེ་ལོགས་ཀ་རེད། Operation ལབ་ཡི་སྐབས་སུ་ཨ་ནི་གང་ལྟར་ཕའི་ལས་འགན་དམིགས་བསལ་ཞིག་སྒྲུབ་ག་བཏང་གི་ལ་རེད། ཨ་ནི་དེ་ལས་འགན་དེ་སྒྲུབ་ག་བཏང་སྐབས་སུ་ཨ་ནི་ཕའི་ནང་ལ་ད་ཡང་ཤི་རྨས་ཀྱི་དེ་རིགས་ཡང་གནས་ཚུལ་དེ་རིགས་ཡོང་སྲིད་པ་དེ་རེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་མདང་དགོང་རྒྱ་ནག་གི་དེ་འདྲ་ཡང་ཅིག་ལབ་བྱས། ད་དེའི་མཉམ་དུ་ད་ལྟ་དེའི་ག་རེ་ཟ། ད་དུང་རྒྱ་ནག་གི་ལབ་ཡ་བྱས་ན་ད་ཐའེ་ཝན་གྱི་ད་ལྟ་མཚོ་གི་འགྲམ་དེ་ཚོ་ལ་ཨ་ནི་ད་ཁོང་ཚོ་གི་ཉི་མ་གསུམ་བཞི་ཅིག་ང་ཡི་དེ་འདྲའི་དམག་གི་སྦྱོང་བརྡར་ཡིན་ན་དེར་ཤུགས་ཆེ་བོ་བྱེད་ཀྱིན་ལ་ཡོད། ད་ཕལ་ཆེར་གཟའ་ཕུར་བུ་ནས་འགོ་བཙུགས་བྱས་གཟའ་ཉི་མ་བར་དུ་བྱེད་ཀྱིན་ལ་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་རེད་བ། ཨ་ནི་ད་དེ་ཚོ་ནང་ལ་ཁོང་ཚོ་སྦྱོང་བརྡར་མཉམ་དུ་ཨ་ནི་ད་ག་རེ་ག་རེ་བྱེད་འདུག་རེད་བ། དཔེར་ན་ཆ་བཞག་ན་ཁོང་ཚོ་གི་ཕལ་ཆེར་དེ་འདྲ་ད། སྦྱོང་བརྡར་ཙམ་མ་ཡིན་པ་ཨ་ནི་དཔེ་མཚོན་ཆ་ཞེད་སྣང་ཚ་བོ་དེ་འདྲ་ཡང་དཔེ་དེ་ཡང་ཕིའི་ནང་ཚོད་ལྟ་བྱས་དེ་འདྲ་གི་སྡིགས་ར་དེ་སྤྲད་སྲིད་བསམ་རེད་བ། ད་དེ་འདྲ་ཁོ་ཚོ་སྔོན་མ་མང་པོ་ཞིག་བྱས་རེད་བ། འོ་དེ་ཙམ་ཞིག་མ་འདུག་ཨ་ནི་ད་དཔེ་དེ་རྒྱ་ནག་གི་དེ་འདྲ་གི་ཞེད་སྣང་ཚ་བོ་དེ་ད་གལ་ཆེ་མི་འདུག་རེད་བ། ད་ཡིན་ན་དེ་གི་མཉམ་དུ་རྒྱ་ནག་གི་ངོས་ནས་དེ་འདྲ་དམག་གི་ཐོག་ནས་ལམ་སང་དཔེ་དེ་ད་དེ་འདྲ་གི་བཙན་འཛུལ་བྱས་འགྲོ་ད་དེ་གལ་ཆེ་མེད་པ་ན་ཡང་ཁོ་ཚོ་གི་ཡང་ལམ་པ་གཞན་མ་བརྒྱུད་བྱས་ཐའེ་ཝན་ལ་དཀའ་ངལ་སྤྲད་དེར་བྱས་རེད་བ། དཔེར་ན་ཆ་བཞག་ན་ད་དེ་ག་རེ་ཟ། ལྕམ་ནན་སི་པོ་ལོ་སི་ཐའེ་ཝན་ལ་མ་སླེབས་སྔོན་དེ་བ་ལ་ཁོང་ཚོས་ག་རེ་བྱས་ལབ་ན། ཨ་ནི་ཐའེ་ཝན་ནང་ལ་ཡོད་རྒྱུ་གི་དེ་རིང་རྒྱ་ནག་གི་ང་ཚོ་ཡི་ད་དྲ་རྒྱ་ལབ་དགོས་རེད། ཨ་ནི་ཡང་མ་ནི་རྒྱ་ནག་གི་དེ་རིང་དྲ་རྒྱ་བེད་སྤྱོད་བཏང་ད་ཕའི་ནང་ལ་ཡང་ཀམ་པ་ནི་དེ་རིང་ཡོད་རེད་བ། ང་ཚོ་ཡི་ཀམ་པ་ནི་ལབ་རེད་བ། དེ་འདྲ་མང་པོ་ཅིག་སྒོ་བརྒྱབ་པས། རྡོག་རྡོག་བཤད་ན་རྦད་དེ་ཨིན་ཊར་ནེཊ་ཚང་མ་འགག་སྟེ་དེ་འདྲ་གི་གནས་ཚུལ་ཞིག་ཕའི་ནང་ལ་བྱུང་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་ད་རྡོག་རྡོག་བཤད་པ་ན་ཁོང་ཚོ་གི་འདི་བྱས་ཡོད་ད་དེ་ཐའེ་ཝན་གི་དྲ་རྒྱ་ལ་དེ་འདྲ་གི་ད་ང་ཚོ་ཨིན་ཇི་སྐད་བཤད་ན་ཧེག་ལབ་དགོས་རེད་བ། འོ་དེ་འདྲ་བྱས་རེད་བ། དཔེར་ན་ཆ་བཞག་ན་དེ་འདྲ་ཐའེ་ཝན་གྱི་སྲིད་འཛིན་གྱི་དྲ་རྒྱ་ལ་དེ་འདྲ་ཧེག་བྱས་ཀྱི་དེ་འདྲ་གི་དཀའ་ངལ་དེ་མདང་དགོང་དུ་བྱུང་ཤག་ལབ་རེད་བ། འོ་ད་དེ་ཚོ་ད་ལྟ་ཐའེ་ཝན་ག་ཚོད་རྒྱ་ནག་གི་ངོས་ནས་དམག་གི་ཐོག་ནས་མ་ནས་ཡང་ལམ་པ་གཞན་མ་བེད་སྤྱོད་བཏང་བྱས་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་རྒྱ་ནག་དང་ཐའེ་ཝན་གཉིས་བར་ལ་ཚོང་ཤུགས་ཆེ་བོ་ཞིག་རྒྱག་གི་ཡོད་རེད་བ། ད་དེ་ད་ལྟ་མདང་དགོང་གི་ལབ་ཡིན་པ། ཨ་ནི་ད་དེ་རིང་ཚོང་ཤུགས་ཆེ་བོ་དེ་ནང་ལོགས་ནས་ཨ་ནི་ཐའེ་ཝན་གྱི་དེ་འདྲ་གི་ད་ང་ཚོ་ཅ་ལག་མང་པོ་ཞིག་ཕར་རྒྱ་ནག་ལ་དབོར་གི་ཡོད་རེད། རྒྱ་ནག་ལ་བཙོང་ཡོད་རེད་བ། འོ་དེ་འདྲ་གི་ཅ་ལག་ཁ་ལག་གང་འཚམ་ཅིག་ད་རྒྱ་ནག་གིས་ཚང་མ་བཀག་བཞག་ཤག་ཨིན་ཇི་སྐད་དུ་མ་སོང་ན་བེན་བྱས་ཤག་རེད་བ། དཔེར་ན་ཐའེ་ཝན་གྱི་ནམ་རྒྱུན་བཏང་གི་བི་སི་ཀེཊ་འདྲ་བོ་དང་ད་དེ་འདྲའི་གང་ལྟར་ཅ་ལག་མང་པོ་ཞིག་བཀག་བཞག་རེད་བ། ད་ད་ལན་དེ་ནན་སི་པོ་ལོ་སི་ད་ལྟ་ཐའེ་ཝན་སླེབས་དེ་ལ་གང་ལྟར་ངོ་རྒོལ་དང་སྐད་ཆ་བྱས་རེད་བ། འོ་དེ་འདྲ་ཅིག་ལ་བརྟེན་བྱས་ཨ་ནི་ཐའེ་ཝན་ནང་ལ་ཡོད་རྒྱུ་ད་ལྟ་གང་ལྟར་དེ་འདྲའི་ད་ང་ཚོ་ཀམ་པ་ནི་ཡིན་ན་རེད། དེ་འདྲའི་གི་ད་ཀམ་པ་ནི་ལབ་དགོས་རེད། དེ་འདྲ་རྒྱ་ཟེར་ལ་ཤུགས་རྐྱེན་ཤུགས་ཆེ་བོ་ཞིག་སྤྲད་ཡོད་དེ་འདྲའི་སྐད་ཆ་ཞིག་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ལྕམ་ནན་སི་པོ་ལོ་སི་སླེབས་ཚར་རེའི་རྗེས་ལ་ཨ་ནི་ད་དེ་འདྲ་རོ་ཅིག་ཆགས་ཤག་རེད་བ། ཨ་ནི་ད་དེ་གི་རྗེས་ལ་ཨ་ནི་ད་ལྟ་རྒྱ་ནག་གི་དེ་འདྲ་གི་ད་ཕྱིའི་རྒྱལ་ཁབ་ལ་བརྟེན་ཡིན་ན་མིན་ན་གི་རྒྱ་ནག་གི་དེ་འདྲ་ད་གསར་ཁང་ལབ་དགོས་རེད་བ། Global Times ནང་ལ་ཁོང་ཚོ་གི་ཡང་ཕའི་ནང་རྩོམ་འདྲ་བོ་ལ་ཁོང་ཚོ་ཡང་སྐད་ཆ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་མདང་དགོང་ལྕམ་ནན་སི་པོ་ལོ་སི་ཨ་ནི་དེ་ད་དེ་ག་རེ་ཟ་དེ་མ་ལེ་ཤི་ཡ་ནས་ཚུར་ཐའེ་ཝན་ལ་ཡོང་སྐབས་སུ་ཨ་ནི་གནམ་གྲུ་གི་ལམ་པ་དེ་ཨ་ནི་ད་ལྟ་དེ་ལྷོ་རྒྱ་ནག་རྒྱ་མཚོ་བརྒྱུད་ནས་འགྲོ་མི་འདུག་ལབ། རེད་བ། ད་རྡོག་རྡོག་ཁོང་ཚོ་གིས་དེ་ཡང་འབོར་ཤོག་ཤིག་ཡོད་ད་རེད་བ། ད་རྗེས་ཡང་མ་ད་ཡང་ཁ་ནས་འབོར་ཤོག་ཤིག་ཡོད་རེད་བ། ལྷོ་རྒྱ་ནག་རྒྱ་མཚོ་བརྒྱུད་ནས་འགྲོ་མི་འདུག་ག་རེ་བརྒྱུད་ནས་འགྲོ་འདུག་ལབ་ན་ཧྥི་ལི་ཕིན་མཚོ་བརྒྱུད་ནས་འགྲོ་ཤག་ཟེར་བ། ད་དེ་འགྲོ་གི་རྒྱུ་མཚན་དེ་ག་པར་ཐུག་ལབ་ན་ཨ་ནི་གལ་སྲིད་ལྷོ་རྒྱ་ནག་རྒྱ་མཚོ་བརྒྱུད་ནས་འགྲོ་བ་ཡིན་ན་ཨ་ནི་ལྕམ་ནན་སི་པོ་ལོ་སི་གི་གནམ་གྲུ་དེ་ཨ་ནི་ང་ཚོ་བས་དེ་རྒྱ་ནག་གི་དམག་མི་གི་གཏོར་ཡའི་ཉེན་ཁ་ཡོད་སོང་ཙང་ཨ་ནི་དེ་ལ་ཞེད་བྱས་ཨ་ནི་ཧྥི་ལི་ཕིན་སི་བརྒྱུད་ནས་འགྲོ་ཤག་ཟེར་དེ་འདྲ་གི་སྐད་ཆ་ཅིག་བཤད་འདུག་རེད་བ། ད་ཡིན་ན་དེ་ཚོ་ད་མཐའ་མ་དེ་ལ་ཁ་ལོ་ང་ཚོ་གི་འུར་རྒྱག་ག་ཟེར་མི་འདུག་ཞེ་མ་ཅིག་གས་ད་དང་པོ་བྱུང་མི་འདུག་ཨ། འོ་དེ་འདྲའི་སྐད་ཆ་བཤད་ཡས་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་དེ་གི་རྗེས་ལ་གང་ལྟར་དེ་ལྕམ་ནན་སི་པོ་ལོ་སི་ཕར་ཐའེ་ཝན་སླེབས་ཚར་རེའི་རྗེས་ལ་ཨ་ནི་ཨ་རི་གི་ངོས་ནས་ཡང་དེ་འདྲའི་གང་ལྟར་ད་ཤུགས་ཆེ་བོ་ལབ་ཀྱི་ཡོད་རེད་བ། དཔེར་ན་ཨ་རི་གི་ངོས་ནས་ག་རེ་ལབ་ཀྱི་ཡོད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ལྕམ་ནན་སི་པོ་ལོ་སི་ཐའེ་ཝན་ལ་འགྲོ་ཡས་དེ་དེ་འདྲའི་གི་རྙོག་དྲ་ཞིག་བཟོ་ཡས་ཞིག་རྩ་བ་ཉིད་འགྲོ་ཡོད་མ་རེད། ད་ལྟ་རྒྱ་ནག་གི་བསམ་བློ་བཏང་སྟངས་དང་རྒྱ་ནག་གི་ལྟ་སྟངས་ནང་ལྟར་གྱི་དཔེ་དེ་རྙོག་དྲ་ཆེ་བོ་ཞིག་བཟོ་ཡས་ཞིག་རྩ་བ་ཉིད་ནས་འགྲོ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྡོག་རྡོག་རྒྱ་ནག་གི་ངོས་ནས་ད་ལན་ལྕམ་ནན་སི་པོ་ལོ་སི་ཐའེ་ཝན་འགྲོ་ཡས་དེ་ལ་སྡིགས་ར་སྤྲད་ཉེན་བརྡ་ག་རེ་ཞིག་སྤྲད་པ་ན་དེ་ཨ་རི་གི་ད་སེ་ཁ་ལ་དེ་དཔེ་ཞེ་བོ་ཞིག་དཔེ་རྩིས་གེ་ད་གས་ཡ་མ་ལ་དེ་ཨ་རི་གི་ཡ་མེད་བཏང་གི་རྡོག་རྡོག་དེ་འདྲའི་སྐད་ཆ་ཞིག་ཨ་རི་ངོས་ནས་ཅིག་བཤད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ལྕམ་ནན་སི་པོ་ལོ་སི་དེ་ད་གང་ལྟར་རྒྱ་ནག་གི་ད་དེ་ད་ཤི་དམ་རོ་དམ་ག་རེ་ཅིག་བྱས་ན་མ་བྱས་ན་ཨ་ནི་གང་ལྟར་ད་རྒྱལ་ཁའི་ངང་ལ་དགོས་རེད། ཡང་མིན་ན་ད་གཟི་བརྗིད་དང་ལྡན་པའི་ངང་ནས་གང་ལྟར་ཐའེ་ཝན་ལ་ཅིག་ད་སླེབས་ཚར་ཤག་རེད་བ། ཨ་ནི་ཕྱོགས་གཅིག་ནས་ལྟ་བ་ཡིན་ན་ད་དེ་དངོས་གནས་ཀྱི་རྦད་དེ་ད་ ཨ་རི་ལབ་མཁན་དེ་ད་ག་སེ་ཅིག་མ་ཡིན་པ་རེད་བ། ཨ་ནི་ད་རྡོག་རྡོག་ཤོད་ན་འགོ་ནས་ཡང་བསྐྱར་ཨ་རི་ལབ་མཁན་དེ་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་ད་ལབ་མཁན་དེ་འདྲ་གི་ད་གང་ལྟར་ནུས་པ་ཤུགས་ཆེ་བོ་ཞིག་ཡོད་བ། དེ་འདྲ་གི་ད་བརྗིད་ཉམས་འདྲ་བོ་ཅིག་འཛམ་གླིང་ཁྱོན་ཡོངས་ཚང་མ་ལ་ད་མདང་དགོང་བསྟན་རེད། རྡོག་རྡོག་ཤོད་འགྲོ་བ། ད་དེ་ག་རེ་ལབ་ན། མདང་དགོང་ལྕམ་ནེན་སི་པོ་ལོ་སི་ཐའེ་ཝན་ལ་འགྲོ་གི་རེད་མ་རེད། འགྲོ་ན་གནས་ཚུལ་ག་རེ་ཡོང་གི་ལབ་ན་དེ་ལ་ད་འཛམ་གླིང་གི་གསར་ཁང་ཚང་མ་ལྟ་དེར་ད། དཔེར་ན་ལྕམ་ནེན་སི་པོ་ལོ་སི་ཐའེ་ཝན་སླེབས་སའི་སྐབས་སུ་རེད་མ་སླེབས་སུ་གསར་ཁང་ཚང་མ་འདི་འགྲོ་ཡི་ད། ང་ཚོ་ག་རེ་ཟེར་ང་ཚོ་ད་ང་ཚོ་ཨིན་ཇི་སྐད་ད་མ་སོ་ལའིབ་ལབ་དགོས་རེད་བ། ད་ང་ཚོ་འདི་ཐད་གཏོང་འགྲོ་དེར་ད་དེ་ཙིག་ད་རྡོག་རྡོག་བཤད་ན་འཛམ་གླིང་ཚང་མ་ལྟ་དེར་ད། ད་ད་ལས་ག་འདྲ་འགྲོ་ཆགས་ཀྱི་རེད། ད་གཞན་ང་ཚོ་ག་རེ་ཟེར་ན་ཚང་མ་ལྟ་དུས་སྐབས་སུ་གང་ལྟར་ཨ་རི་གི་ད་ག་རང་ཉམས་དང་ལྡན་པའི་སྒང་ནས་འགྲོ་བ་སོང་ཙང་ཨ་ནི་ད་དེ་གང་ལྟར་ད་འཛམ་གླིང་ཚང་མ་ལ་ཡང་ཨ་རི་གི་སྒོ་ནས་དེ་འདྲ་གི་ད་ག་ལོ་ང་ཚོ་གི་ལན་དང་མ་སོང་ན་ཤུགས་ཆེ་བོ་ཞིག་སྤྲད་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་རྒྱ་ནག་གི་ད་རྗེས་ལ་ག་རེ་བྱེད་ཀྱི་མི་འདུག་ད་ང་ཚོ་ལྟ་ཡ་ཅིག་མ་གཏོགས་ད་ལྟ་བར་དུ་གལ་བྱས་ཡོད་པའི་དེ་འདྲ་གི་ད་གནས་ཚུལ་ཞིག་གལ་ཡོང་ཡ་མི་འདུག་རེད་བ། ད་སྤྱིར་བཏང་ཁོ་ཚོ་རྦད་དེ་མདང་དགོང་ལྕམ་ནེན་སི་པོ་ལོ་སི་མ་སླེབས་སྔོན་ལ་ཡང་རྦད་དེ་ཁོ་ཚོ་གི་ད་རྒྱ་ནག་གི་དེ་རིང་དམག་གི་གནམ་གྲུ་ཞེ་ན་ཚོ་20་ཙམ་ར་ཐའེ་ཝན་གི་རྦད་དེ་བར་སྣང་ལ་འཕུར་འགྲོ་བས། རེད་བ། ཨ་ནི་འཕུར་ཚར་ལས་རྗེས་ལ་ཕར་ཡང་ལོག་འགྲོ་རེད་བ། ཨ་ནི་ད་དུང་ཁོ་ཚོ་དེ་འཕུར་གི་ཁོ་ཚོ་གི་དེ་རྒྱུ་མཚན་འདྲ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་མགྱོགས་པོ་དེ་ཚོ་ཅིག་སླེབས་ཀྱི་ཡོད་ད། གལ་སྲིད་དམག་རྒྱག་དགོས་བྱུང་ན་ལམ་སང་ཁྱེད་ཚོ་སླེབས་ཀྱི་ཡོད། ད་དུང་དེ་འདྲ་གི་གང་ལྟར་སྡིགས་ར་ཅིག་བསྟན་ཡིན་ན་ཡང་མ་དེ་འདྲ་གི་ད་འབོར་ཤོག་བཤད་བཤད་དུས་ཨ་ནི་མདང་དགོང་ཁོ་ཚོ་ཕའི་ནང་ལ་ད་སླེབས་དེ་འདྲ་ཅིག་བྱས་རེད་བ། ཨ་ནི་ད་དེ་གི་རྗེས་ལ་དཔེར་ན་ཆ་བཞག་ན་ད་དེ་ག་རེ་ཟ། གལ་སྲིད་རྒྱ་ནག་དང་ཐའེ་ཝན་གཉིས་དམག་ཤོར་བ་ཡིན་ན། ཨ་ནི་རྒྱ་ནག་གི་ངོས་ནས་དེ་འདྲ་དམག་གི་ད་ང་ཚོ་ཁ་ལོ་ཕའི་དམག་མི་དེ་འདྲ་གི་ད་དམག་སྒར་ཤུགས་ཆེ་ཤོས་བཀྲམ་ས་ཡིན་ན་ཡང་མིན་ན་ད་དམག་འགོ་བཙུགས་ས་འདྲ་བོ་འདི་རྒྱ་ནག་གི་གྲོང་ཁྱེར་ཧྥུའུ་ཅན་ལབ་མཁན་དེ་ཆགས་ཀྱི་ཡོད། ག་རེ་ཟེར་ན་ཧྥུའུ་ཅན་ལབ་མཁན་དང་ཐའེ་ཝན་ཐད་ཀར་ཁོ་ཁ་ཕྱོགས་གཅིག་ལ་འཁེལ་ཡོད་དང་ཏིག་ཙམ་ཉེ་བོ་ཡོད་བ། ཨ་ནི་དམིགས་བསལ་དེའི་འགྲམ་ལ་ཡོད་རྒྱ་ནག་ད་ལྟ་ཐའེ་ཝན་གྱི་གླིང་ཕྲན་མང་པོ་ཞིག་ཧྥུའུ་ཅན་དང་ཉེ་བོ་ཞེ་བོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་ཧྥུའུ་ཅན་ནང་ལ་ད་ལྟ་རྒྱ་ནག་གི་རྦད་དེ་དམག་མི་མང་པོ་ཞེ་བོ་ཞིག་འགྲོ་ཡོད། ཨ་ནི་རྦད་དེ་ཊེང་མང་པོ་ཞེ་བོ་ཞིག་ད་ང་ཚོ་རྦད་དེ་ས་ཁྲ་ལམ་ཁ་སྒང་ལ་འགྲོ་བསྡད་ཡོད་པ་རེད་བ། ཨ་ནི་ད་དུང་དེའི་བརྙན་ཐུང་ཚོ་ལྟ་བ་ཡིན་ན་རྦད་དེ་སེམས་ནང་ཞེད་སྣང་སྐྱེ་རེད། འོ་ད་ལྟ་རྦད་དེ་དམག་ཤོར་ས་དེ་འདྲ་ཡི་གང་ལྟར་སྡིགས་ར་འདྲ་བོ་ཤུགས་ཆེ་བོ་ཞེ་བོ་ཞིག་བསྐུལ་ཡོད་རེད་དེ། ཡིན་ན་ད་ལྟ་བར་དུ་གལ་བྱས་ཡོད་པའི་དེ་འདྲ་ཅིག་མི་འདུག་རེད་བ། ད་ཡིན་ན་གང་ལྟར་ཁོ་ཚོ་གིས་གང་ལྟར་གཟའ་ཕུར་བུ་ནས་གཟའ་ཉི་མ་བར་དུ་ཨ་ནི་དེ་འདྲ་གི་ད་གང་ལྟར་ཁོ་ཚོ་གིས་དམག་སྦྱོང་ཞེ་བོ་ཞིག་བྱེད་ཀྱི་ཡིན། ད་ཨ་ནི་རྦད་དེའི་ནང་ལ་ཡང་གང་ལྟར་རྦད་དེ་ཁ་ཤས་ཕི་ཡས་ད་བེམ་ལ་ཅིག་བྱེད་ཀྱི་ཡོད་དེ་བེམ་ལ་གང་ལ་ཅིག་བྱེད་ཀྱི་དེ་སྐད་ཆ་བཤད་རེད་བ། ད་དེ་ཚོ་ག་རེ་བྱེད་མིན་ང་ཚོ་སང་ཉིན་གནངས་ཉིན་དེ་ཚོ་ལྟ་ཡ་ཡང་མིན་དེ་རིང་དགོང་དག་ཏུ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེ་གི་རྗེས་ལ་གང་ལྟར་ད་ལྕམ་ནེན་སི་པོ་ལོ་སི་མདང་དགོང་ཚེས་2་ལ་ཐའེ་ཝན་སླེབས། ཨ་ནི་ད་དེ་རིང་ཚེས་3་དེ་ཚོ་ལ་ཨ་ནི་ད་ཕ་གི་ནང་ལ་ད་ཐའེ་ཝན་གྱི་དེ་འདྲ་སྲིད་འཛིན་ད་ལྟ་དེ་གི་ཁ་སང་ང་ཚོ་ཚའེ་ཡིང་ཝེན་ཐུག་ཡས། ཨ་ནི་དེ་མཉམ་དུ་ཐའེ་ཝན་གྱི་དེ་འདྲ་གྲོས་ཚོགས་ཀྱི་ད་ཕལ་ཆེར་ཚོགས་གཞོན་དེ་ཚོ་ད་ཐུག་ཡས་དེ་འདྲ་གི་ད་གང་ལྟར་ཕ་གི་ནང་འགོ་ཁྲིད་མཐོ་བོ་གཉིས་བར་ལ་དེ་འདྲ་གི་ད་གང་ལྟར་གྲོས་མོལ་མང་པོ་ཞེ་པོ་བྱེད་ཡ་ཆགས་རེད་བ། ཨ་ནི་དམིགས་བསལ་ད་མདང་དགོང་དུ་ད་ཐའེ་ཝན་གྱི་རྒྱ་ནག་གི་ངོས་ནས་དེ་འདྲ་གི་གང་ལྟར་ག་རེ་ཟེར་ད་དམག་གི་ཐོག་ནས་སྡིགས་ར་ཞེ་པོ་སྤྲད། ད་ནི་རྦད་དེ་གང་ལྟར་ད་རྦད་དེ་ད་ཐའེ་ཝན་ལ་ཞེ་པོ་བྱེད་ཀྱི་ཡིན་དེ་ལབ་སོང་ང་། དེ་ལབ་པ་ཡིན་ན་ད་ད་ལྟ་འདི་གི་ཐའེ་ཝན་གྱི་ད་ལྟ་ཁ་ལོ་ང་ཚོ་སྲིད་འཛིན་ལྕམ་ནེན་སི་པོ་ལོ་སི་ངོས་ནས་སྐད་ཆ་ག་རེ་བཤད་འདུག་ལབ་ན། ཨ་ནི་གང་ལྟར་ད་ཐའེ་ཝན་རྒྱ་ནག་གིས་ག་རེ་མོ་ག་རེ་བྱས་ན་ང་ཚོ་གི་རྩ་བ་ཉིད་ནས་མགོ་སྒུར་གྱི་མ་རེད་ལབ་རེད། རྡོག་རྡོག་ཕ་ནས་དམག་བརྒྱབ་ན་ཡང་ཕ་ཡང་འཛིང་གི་ཡིན་ལབ་ནི་དེ་མ་གཏོགས་རྩ་བ་ཉིད་ནས་མགོ་སྒུར་གྱི་མེད་ལབ་ནི་དེ་འདྲ་གི་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་ད་དེ་རིང་དུ་བཤད་ཆེད་དུ་རེད་བ། ཨ་ནི་དམིགས་བསལ་ད་ད་ལན་ལྕམ་ནེན་སི་པོ་ལོ་སི་ཁ་སང་ང་ཚོ་ཡི་ཐའེ་ཝན་ལ་ཡོང་བ་དེ་ཕྱོགས་གཅིག་ནས་བལྟས་པ་ན་དེ་ཐའེ་ཝན་གྱི་བློ་ཁོག་ཞེ་པོ་ཅིག་རེད་ད། རེད་བ། ཐའེ་ཝན་དངོས་གནས་ཀྱི་ད་ལས་སླ་བོ་ཅིག་མེད་པ་དེ་གསལ་བོ་གསལ་རྐྱང་བསྟན་རེད་བ། ད་རྡོག་རྡོག་བཤད་པ་ན་ད་ང་ཚོ་སྐད་ཆ་ཐད་ཀར་བཤད་པ་ན་ལས་མྱངས་མཁན་དེ་ཐའེ་ཝན་རེད་བ་ད། གལ་སྲིད་དཀའ་ངལ་ཞིག་འཕྲད་པ་ཡིན་ན་ཐའེ་ཝན་གྱི་ད་དེ་ཚོ་ཚང་མ་རྩིས་བརྒྱབ་བྱས་གང་ལྟར་རྒྱ་ནག་གི་སྡིགས་ར་མོ་ག་རེ་མ་ག་རེ་བྱས་པ་ན་དཀའ་ངལ་ཅིག་མ་བརྩིས་པ་ལྕམ་ནེན་སི་པོ་ལོ་སི་དེ་འདྲ་ཞིག་རེད་བ་ད་ལན། དེ་ཚོའི་གི་ཐའེ་ཝན་གྱི་ཞེ་ན་ཚོ་བྱས། དཔེར་ན་ཆ་བཞག་པ་ན་ཕའི་རྒྱ་ནག་གི་དེ་འདྲའི་ད་དམག་གི་ཐོག་ནས་འདྲ་མ་གྲ་སྒྲིག་ག་རེ་བྱས་ཡོད་པ་ནང་ལྟར་གྱི་ཚུར་ཕྱོགས་དེ་ལ་ཐའེ་ཝན་ཡང་ད་ག་རང་གྲ་སྒྲིག་བྱེད་ཀྱི་ཡོད། ད་འཇིགས་ཞུམ་གང་ཞིག་མེད་པ་བས་དེའི་ནང་ལ་ད་ཐའེ་ཝན་ནང་ལ་དམག་རྒྱག་ཡོད་སྐབས་སུ་ཨ་ནི་མི་མང་ལ་དཀའ་ངལ་ག་རེ་འཕྲད་ཡོད་ར། མི་མང་དཀའ་ངལ་དེ་ཚོ་ག་འདྲ་སྐྱབས་དགོས་ལབ་མཁན་དེ་གྲ་སྒྲིག་ཚང་མ་བྱེད་དེ་གི་ད་ངོ་ད་རེད་བ། འོ་དེ་ཚོའི་གི་ཐའེ་ཝན་མི་ལ་བློ་ཁོག་དང་ཨ་ནི་ད་དེ་འདྲའི་གི་བྱེད་སྟངས་ཅིག་གསལ་བོ་གསལ་རྐྱང་རེད་བ། ཨ་ནི་དམིགས་བསལ་གྱི་ང་ཚོ་ལོ་རྒྱུས་ལ་ད་དང་ཐའེ་ཝན་གྱི་ལོ་རྒྱུས་ནང་ལ་རེད་བ། ཨ་ནི་ཐའེ་ཝན་གྱི་ལོ་རྒྱུས་མང་པོ་ཞིག་ལ་བལྟས་པ་ཡིན་ན། ཨ་ནི་རྒྱ་ནག་གིས་ཕ་ནས་སྡིགས་ར་ག་རེ་ཞིག་བསྐུལ་བ་ཡིན་ན་ཐའེ་ཝན་གྱིས་དེ་ལས་ལོགས་ཀ་བྱེད་ཀྱི་ཡོད། ད་དོ་དོ་རྒྱ་ནག་གིས་སྡིགས་ར་ག་རེ་བསྐུལ་ལབ་ན། ཨ་ནི་ཁྱེད་ཚོ་གིས་རྦད་དེ་རང་བཙན་རྩོད་ཡས་ཀྱི་དེ་འདྲ་ལས་ཀ་བྱེད་རོགས་དང་ཨ་ནི་ད་ཐའེ་ཝན་དེ་འདྲ་མ་རེད་རྒྱ་མི་རྒྱ་ནག་རྩ་ནས་ཚུར་ལོགས་ཀ་བྱས་ན་ང་ཚོ་གིས་རྦད་ཞེ་པོ་བྱེད་ཀྱི་ཡིན་ལབ་ཡིན་ཏེ། ཡིན་ན་དེ་ལ་ཐའེ་ཝན་ཞེད་བྱས་དཔའ་ཞུམ་མེད་བཞག་ཤོག་དེ་ལས་ལོགས་ཀ་དེ་བྱེད་དེ་གི་དེ་མང་པོ་ཞེ་པོ་བྱས་ཚར་ལོ་རྒྱུས་ལ། དཔེར་ན་སྔོན་མ་ད་ཐའེ་ཝན་གྱི་སྲིད་འཛིན་དེ་ད་ལི་ཏང་ཧུའེ་ཅིག་བདམས་ཡས་ཅིག་རེད། ཨ་ནི་དེའི་རྗེས་ལ་2001་གི་རྗེས་ལ་དེ་ད་ཆན་ཤུ་པི་ལ་བདམས་ཡས་དེ་ཚང་མ་ལ་རྒྱ་ནག་གིས་ག་ཚད་སྡིགས་ར་སྤྲད་ཚར་རེད་པས། དེ་ཡིན་ན་སྡིགས་ར་སྤྲད་ན་ཐའེ་ཝན་མི་མང་གིས་ཀྱག་ཀྱག་བྱས་བྱས་དེ་ལས་རྦད་དེ་ལོགས་ཀ་ཞིག་པས་ད་རྒྱ་ནག་གི་སྙིང་ལ་གྲི་བཙུགས་པའི་འདྲ་འདྲ་ཞིག་རྟག་པར་བྱེད་རེད་བ། འོ་དེ་འདྲ་བོ་ཅིག་ད་ད་ལན་ཡང་བྱས་པ་འདྲ་ཅིག་ཆགས་བསྡད་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ནའི་མ་ད་དེའི་ཆ་ལ་གང་ལྟར་ཐའེ་ཝན་གྱི་ངོས་ནས་དེ་འདྲ་གི་ད་གང་ལྟར་ ཁ་ལོ་གོམ་པ་ད་གལ་ཆེ་བོ་ཞེ་པོ་ཞིག་བརྒྱབ་ཡོད་པའི་བཟོ་འདྲ་ཅིག་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལན་ལྕམ་ནན་སི་པོ་ལོ་སི་དེ་ཨ་ནི་ཐའེ་ཝན་ལ་འགྲོ་ཡ་དེ་ལ་འགྲེལ་བཤད་རྒྱག་ཡ་ལོགས་ཀ་མང་པོ་ཞེ་པོ་ཡོད། ད་དཔེར་ན་ཨ་རི་ཁོ་རང་ངོས་ནས་འགྲེལ་བཤད་ལོགས་ཀ་མང་པོ་རྒྱག་གི་ཡོད། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ད་བའི་ཌེན་སྲིད་གཞུང་ངོས་ནས་ད་ལན་ལྕམ་ནན་སི་པོ་ལོ་སི་ཐའེ་ཝན་ལ་འགྲོ་ཡ་དེ་ལ་ཞེ་དྲག་ཞེ་དྲག་གཞུང་ངོས་དང་འབྲེལ་བ་མེད་རྒྱུ་ར། གང་ལྟར་ཏོ་མི་སྒེར་གྱི་དེ་འདྲ་གི་ད་ང་ཚོ་ཁ་ལོ་ད་ང་ཚོ་འཚམས་གཟིགས་འདྲ་བོ་རེད་ཏོག་ཏོ། ད་ཡང་མིན་ན་གང་ལྟར་ཏིས་དེ་འདྲ་གི་ད་ད་ལན་ཕར་འཚམས་གཟིགས་ལ་འགྲོ་ཡ་དེ་གི་ཨ་ནི་ང་ཚོ་ཨ་རི་གི་ངོས་ནས་དེ་འདྲ་ཐའེ་ཝན་ལ་སེམས་བཞག་རྒྱུ་གི་དེ་འདྲ་གི་ད་ཐའེ་ཝན་སྲིད་ཇུས་ཅིག་ཡོད་རེད་བ། ད་ང་ཚོ་ད་One China Policy ལ་དེ་འགྱུར་བ་མེད་ལབ་མཁན་གྱི་དེ་འདྲ་གི་གང་ལྟར་འགྲེལ་བཤད་མང་པོ་ཞེ་པོ་རྒྱག་གི་ཡོད་རེད་དེ། ཡིན་ན་མདང་དགོང་ལྕམ་ནན་སི་པོ་ལོ་སི་ཐའེ་ཝན་སླེབས་ཚར་རེད་རྗེས་ལ་ཨ་ནི་ལྕམ་ནན་སི་པོ་ལོ་སི་གི་གང་ལྟར་དེ་འདྲ་ཡི་གེ་ཁ་ཤས་ཅིག་བྲིས་ཡོད་རེད། ཊུ་ཝི་ཊར་དང་ད་ལྟ་ཨ་རི་གི་ད་ལྟ་ཚགས་པར་གལ་ཆེ་Washington Post དང་ན་རེད་བ། འོ་དེ་ཚོ་ལ་ལྟ་བ་ཡིན་ན། ད་ད་ལན་ལྕམ་ནན་སི་པོ་ལོ་སི་སླེབས་དེ་ཧང་སང་ཡི་དེ་འདྲ་གི་ད་གལ་ཆེ་བོ་ཞིག་ཨ་ནི་དམིགས་བསལ་དེ་གི་ད་ག་སེ་བས་སླེབས་མེད་བ། ད་དེ་བས་བསམ་བློ་དང་མ་སང་རྒྱ་དང་ཐབས་ཇུས་རྒྱ་བཏང་བྱས་ཨ་ནི་སླེབས་རྒྱུ་ཆགས་ཀྱི་ཡོད་རེད། ད་དེ་ཐབས་ཇུས་རྒྱ་དང་བསམ་བློ་རྒྱ་དེ་དང་ད་ལྟ་རང་གི་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འཕོ་འགྱུར། ཨ་ནི་དེ་གི་ནང་ནས་ད་ལྟའི་ཆར་རྒྱ་ནག་གི་བསམ་བློ་ག་རེ་བཏང་གི་རེད། ཨ་ནི་རྒྱ་ནག་གི་བསམ་བློ་དེ་ལ་གཞི་བཞག་བྱས་ཨ་ནི་ཐའེ་ཝན་ལབ་མཁན་དེ་ག་ཚོད་ཀྱི་ཞེད་སྣང་ཚ་བོ་ཞིག་ལ་སླེབས་མིན་ལ་གཞི་བཞག་བྱས་ཨ་ནི་ད་ལན་ལྕམ་ནན་སི་པོ་ལོ་སི་ད་སླེབས་ཡ་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་དེ་ལྕམ་ནན་སི་པོ་ལོ་སི་སླེབས་ཚར་རེད་རྗེས་ལ་ད་དང་པོ་ལྕམ་ནན་སི་པོ་ལོ་ཡི་གེ་ག་རེ་བྲིས་ལབ་ན། ཨ་ནི་ད་ད་ལྟའི་ཆར་ང་ཚོ་ཨ་རི་ངོས་ནས་ཨ་ནི་ད་ལྟ་ཐའེ་ཝན་ནང་ལ་ཡོད་ཀྱང་མི་མང་ས་ཡ་23་མཉམ་དུ་དེ་འདྲ་གི་ད་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ལས་ཀ་བྱས། ཡང་མིན་ན་ཨ་རི་གི་རོགས་པ་བྱས་ཏེ། སྔོན་མ་དང་ད་གང་ལྟར་སྔོན་མ་དང་དེ་རྩ་བ་ཉིད་ནས་མ་འདྲ་བ་ད་ལྟ་དེ་གལ་ཆེ་ཤོས་ཤིག་ལ་སླེབས་བསྡད་ཡོད་ད། དེ་འདྲ་གི་གང་ལྟར་ད་ཨ་རི་གི་བརྩི་མཐོང་དང་གལ་ཆེ་ཤོས་ལ་བརྩིས་ནས་སླེབས་ཡིན་ལབ་ཤོག་ཨ། ཨ་ནི་ཕྱོགས་གཅིག་ནས་ལྟ་བ་ཡིན་ན་ཨ་ནི་ད་ལན་ལྕམ་ནན་སི་པོ་ལོ་སི་ཐའེ་ཝན་ལ་ཡོང་བ་དེ་ད་ང་ཚོ་ཨ་རི་གི་ངོས་ནས་ཐའེ་ཝན་ལབ་མཁན་དེ་བློས་བཏང་མེད་ད། ད་གང་ལྟར་ཐའེ་ཝན་མཉམ་དུ་ཨ་རི་ད་རྡོག་རྡོག་ཨ་རི་གི་ངོས་ནས་ཐའེ་ཝན་ག་འདྲ་ཅིག་ལ་བརྩི་གི་ཡོད་མེད་དེ་ཏིག་བསྟན་བཞིན་དུ་ཨ་ནི་སླེབས་ཡིན་ལབ། ད་དེ་གི་ཤུགས་ལ་རྡོག་རྡོག་ཁ་སང་ཉི་མ་ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་ལབ་ཚར་སོང་ང་། གལ་སྲིད་ཐའེ་ཝན་ལ་ད་རྒྱ་ནག་གི་དམག་རྒྱག་ན་ཨ་ནི་ཨ་རི་གི་མཚོན་ཆ་སྤྲད་ཙམ་མ་ཡིན་པ་ཨ་ནི་དམག་ཡང་བཏང་སྲིད་ཀྱི་རེད་ལབ་སོང་ང་། འོ་དེ་གི་སྐད་ཆ་དེ་ཚོ་ད་བཤད་པ་ཙམ་མ་རེད་ད། ང་ཚོ་དངོས་གནས་འདི་བྱེད་ཀྱི་རེད་མདོག་མདོག་དེ་འདྲ་གི་རྣམ་འགྱུར་ཞིག་བསྟན་བྱས་ཨ་ནི་ལྕམ་ནན་སི་པོ་ལོ་སི་ད་ལན་ཐའེ་ཝན་ལ་སླེབས་ཟེར་བཤད་རེད་བ། ཨ་ནི་དེ་གི་མཉམ་དུ་ད་རུང་ལྕམ་ནན་སི་པོ་ལོ་སིས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ། སྲིད་དབང་སྒེར་གཅོད་རིང་ལུགས་དང་ཨ་ནི་དམངས་གཙོ་གཉིས་བར་ལ་གདམ་ག་བྱེད་ཡས་དེ་རིགས་དུས་ཚོད་ཅིག་སླེབས་ཡ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་དུས་ཚོད་གཉན་འཕྲང་ཅན་གྱི་སྐབས་སུ་ཨ་ནི་ཐའེ་ཝན་ལ་ཉེན་ཁ་ཞེ་པོ་སླེབས་བསྡད་ཤག་ལ། ད་རྡོག་རྡོག་བཤད་པ་ན་རྒྱ་ནག་གི་ངོས་ནས་ཟ་ཡ་དང་རྒྱ་ནག་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱས་ཏེ་ཉེན་ཁ་ཞེ་པོ་ཅིག་སླེབས་པ་སོང་ཙང་ཨ་ནི་ད་དེ་སྲུང་སྐྱོབ་བྱ་ཆེད་དུ་ང་ཚོ་སླེབས་ཡིན་ལ་རྡོག་རྡོག་བཤད་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ད་དེ་ལ་འགྲེལ་བཤད་མང་པོ་ག་རེ་ད་ག་རེ་བརྒྱབ་ན་མིན་ན་གང་ལྟར་ད་ལན་ལྕམ་ནན་སི་པོ་ལོ་སི་སླེབས་ཏེ་ཨ་ནི་ཨ་རི་དང་ཐའེ་ཝན་གཉིས་ཀྱི་འབྲེལ་བ་དེ་སྔར་དང་མ་འདྲ་བ་ད་ལྟའི་ཆ་ལ་འབྲེལ་བ་དེ་རྦད་དེ་གསར་བ་རུ་ཆགས། ཡང་མིན་ན་ཏིག་ཙམ་ད་གང་ལྟར་རྦད་དེ་འབྲེལ་བ་དེ་ཧང་སང་གལ་ཆེ་བོ་ཞིག་སྒང་ལ་སླེབས་ཡོད་པའི་དེ་འདྲ་གི་རྣམ་འགྱུར་ཞིག་བསྟན་བཞིན་དུ་སླེབས་ཡོད་པ་དེ་གསལ་བོ་གསལ་རྐྱང་ཆགས་ཀྱི་རེད་བ། ཨ་ནི་ད་དམིགས་བསལ་དེ་གི་མཉམ་དུ་ད་ལྟའི་ཆ་ལ་གང་ལྟར་ཐའེ་ཝན་ལ་སྡིགས་ར་ཞིག་དང་དཀའ་ངལ་ཤུགས་ཆེ་བོ་ཞིག་ཡོད་པ་དེ་ཨ་ནི་ཨ་རི་གིས་ཅིག་ཧ་གོ་ཡོད་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་ཡོང་བ་ཡོད་ད་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་ལྕམ་ནན་སི་པོ་ལོ་སི་སླེབས་ཀྱི་དེ་འདྲའི་གནད་འགག་དེ་འདྲ་འདྲ་ཆགས་དུས་ཨ་ནི་ད་ད་རུང་ཡང་ད་ལྟ་རྗེས་ལ་ད་དེ་རིང་ཞོགས་ཀ་ནས་མར་འགོ་བཙུགས་བྱས་ཨ་ནི་ཁོ་ཚོ་ཕར་གྲོས་མོལ་ག་རེ་ག་རེ་བྱེད་དུས་ཨ་ནི་དེ་ལ་གཞི་བཞག་བྱས་རྒྱ་ནག་ག་རེ་བྱེད་དུས་ང་ཚོ་ལྟ་ཡ་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ཡ་བྱས་ན་ཕལ་ཆེར་ལྕམ་ནན་སི་པོ་ལོ་སི་དེ་རིང་དགོང་མོ་ཕལ་ཆེར་ད་ཐའེ་ཝན་ནས་འགྲོ་ཡ་ཡིན་ཟེར་རེད་བ། ད་ལྟ་དེ་རིང་ཕེབས་ན་ལས་འཆར་ཚང་མ་དེ་རིང་ཚར་འགྲོ་ཡི་རེད་བ། ཨ་ནི་དེ་རིང་དགོང་དག་ཕལ་ཆེར་ད་ཕེབས་པའི་ད་རོ་ཅིག་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། ད་དེ་ཚོ་ལྕམ་ནན་སི་པོ་ལོ་སི་ཕར་ཕེབས་ཚར་རེད་རྗེས་ལ་ག་རེ་ག་རེ་བྱས་མིན་ང་ཚོ་ཚང་མ་ལྟ་ཡ་ཅིག་ཆགས་ཡི་འདུག་རེད་བ། ཨ་ནི་དེ་གི་རྗེས་ལ་ད་རྒྱ་ནག་གི་ངོས་ནས་ད་དཔེར་ན་ད་ག་རེ་ཟེར་དེ། ད་ཕར་རྒྱ་ནག་ནང་ལ་ཡོད་རྒྱུ་དེ་འདྲ་ཨ་རི་གི་གཞུང་ཚབ་ཡིན་ན་སྐད་བཏང་བྱས་པས་དེ་གང་ལྟར་དེ་འདྲ་གི་ད་ག་རེ་ཟེར་ང་ཚོ་ཡི་ད་ད་ལྟ་ལྕམ་ནན་སི་པོ་ལོ་སི་དེ་ཐའེ་ཝན་ལ་ཡོང་བ་དེ་སྐྱོན་བརྗོད་ཞེ་པོ་བྱེད་དགོས་ལབ་མཁན་དེ་འདྲ་གི་ཡང་རྦད་དེ་གནོན་ཤུགས་སྤྲད་དེ་འདྲ་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་གནས་ཚུལ་གྱི་འགྱུར་བ་ཡིན་ན་འཕོ་འགྱུར་དེ་འདྲ་རོ་ཆགས་བསྡད་འདུག་ཨ་ནི་ད་ལྟ་ག་རེ་ཟེར། ད་རུང་དང་ཡང་མདང་དགོང་ད་ལྟ་ལྕམ་ནན་སི་པོ་ལོ་སི་ཐའེ་ཝན་སླེབས་ཡོད་སྐབས་སུ་ཨ་ནི་ཡང་ཕ་གི་ནང་ལ་གང་ལྟར་མི་མང་དང་མ་སོང་ན་ཕྱོགས་གཉིས་སླེབས་ཀྱི་རེད་ད། ཕྱོགས་གཅིག་གིས་ཏིག་ཙམ་དད་པ་མི་བྱེད་དང་ཕྱོགས་གཅིག་གིས་ཏིག་ཙམ་ད་ཁ་ལོ་ད་ཏིག་ཙམ་ལ་གང་ལྟར་ཕྱོགས་གཅིག་གིས་རྦད་དེ་རྒྱབ་སྐྱོར་བྱེད་རང་གི་ཆེད་དུ་ད་གནམ་ཐང་སླེབས་ཡ་རེད་བ། དཔེར་ན་ཕྱོགས་གཅིག་དེ་ག་རེ་བྱས་ནས་རྒྱབ་སྐྱོར་བྱེད་མིན་ལབ་ན། ཨ་ནི་གང་ལྟར་ད་ད་ལན་ལྕམ་ནན་སི་པོ་ལོ་སི་ཐའེ་ཝན་སླེབས་དེ་ཨ་ནི་ལས་མྱངས་མཁན་དེ་ང་ཚོ་ཐའེ་ཝན་རེད། མཐའ་མ་མྱངས་མཁན་དེ་རེད་བ། འོ་དེ་ཡག་པོ་མི་འདུག་མདོག་མདོག་བྱས་ནས་དེ་འདྲ་གི་ངོ་རྒོལ་བྱེད་མཁན་སླེབས་ཡ་རེད་བ། ཡིན་ནའང་ད་དེ་ཚོ་རྒྱབ་ལྗོངས་ལ་ག་རེ་ཡིན་མིན་ང་ཚོ་ཞེ་དྲག་ཅིག་གོ་ཚིག་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་གནས་ཚུལ་གྱི་འཕོ་འགྱུར་དང་འགྱུར་བ་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་མདང་དགོང་དང་ཁ་སང་ད་ལྟ་ད་མདང་དགོང་ལ་གཟའ་ཟླ་བ་ཉིན་དེ་ལ། ཨ་ནི་ད་ལྟ་དེ་གི་ མཉམ་འབྲེལ་རྒྱལ་ཚོགས་ནང་ད་དེ་གི་འཇར་མ་ནི་གི་དེ་འདྲ་སྲིད་བློན་ངོས་ནས་སྐད་ཆ་གལ་ཆེ་བོ་བཤད་རེད། ད་འཇར་མ་ནི་གི་སྲིད་བློན་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་ང་ཚོ་འཇར་མ་ནི་ཨ་རི་མཉམ་དུ་ཡོད་ད་ལབ་རེད་ད། རྡོག་རྡོག་བཤད་ན། ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གིས་ནས་ཐའེ་ཝན་ལ་སྡིགས་ར་ཞེ་པོ་སྤྲད་སྟངས། ཨ་ནི་ཐའེ་ཝན་ལ་དམག་རྒྱག་ག་ཡིན་མདོག་མདོག་ཞེ་པོ་བྱེད་སྟངས་ཚོ་ལ། ཨ་ནི་ང་ཚོ་འཇར་མ་ནི་ངོས་ནས་རྩ་བ་ཉིད་ནས་ངོས་ལེན་མེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་དེ་འདྲའི་དཀའ་ངལ་ག་རེ་ཞིག་འཕྲད་པ་ཡིན་ན། ཨ་ནི་ད་གང་ལྟར་ཨ་རི་དང་ད་དཔེར་ན་རྡོག་སྐད་ཆ་སྡུག་ས་ནས་བཤད་པ་ན་ཨ་རི་དང་རྒྱ་ནག་གཉིས་དམག་འདྲ་ཤོར་རེད། དེ་འདྲའི་གནས་སྟངས་བྱུང་བ་ཡིན་ན། ཨ་ནི་ང་ཚོ་འཇར་མ་ནི་གང་ལྟར་ཨ་རི་མཉམ་དུ་ཡོང་གི་ཡིན་མདོག་མདོག་དེ་རིགས་ད་སྐད་ཆ་བཤད་རེད་བ། དཔེར་ན་འདི་བཤད་པ་ལ་བརྟེན་རྗེས་ད་ལྟ་རྒྱ་ནག་ནང་ལ་ཡོད་རྒྱུ་གི་འཇར་མ་ནི་གི་གཞུང་ཚབ་ནང་ལ་རྒྱ་མི་ག་ཚོད་སྐད་འབོད་རྒྱག་ག་སླེབས་འདུག་རེད་བ། འོ་དེ་འདྲས་གང་ལྟར་ད་ཅིག་ཤུགས་ཆེ་བོ་སླེབས་འདུག་རེད་བ། ད་རྡོག་རྡོག་བཤད་ན་དེ་ཚོ་གི་ངོས་ནས་གང་ལྟར་ད་གལ་སྲིད་ཨ་རི་དང་རྒྱ་ནག་དམག་ཤོར་ན་ད་ཨ་རི་རྒྱབ་ལ་མང་པོ་ཞིག་ཡོད་པའི་དེ་རྣམ་འགྱུར་བསྟན་གྱི་རེད་བ། ག་རེ་ཟེར་ན་འཇར་མ་ནི་ལབ་མཁན་དེ་ཡང་ད་ག་སེ་ཁོ་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་མ་རེད། ཡུ་རོབ་ནང་ལ་སྟོབས་ཆེ་བའི་སྒང་ལ་སླེབས་ཡོད་སོང་ཙང་། ཨ་ནི་འཇར་མ་ནི་ཅིག་འགྲོ་གི་ལབ་ན་ཨ་ནི་ད་རྒྱབ་ལོགས་ལ་ག་ལ་གང་འཚམ་ཅིག་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཕལ་ཆེར་ང་ཚོ་ད་དེ་རིང་གི་ད་ལྟ་བར་དུ་གནས་ཚུལ་གྱི་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དུང་འདི་གི་རྗེས་ལ་ད་ཡང་གལ་ཆེ་བ་ག་རེ་ག་རེ་ཡོང་མིན་དེ་ང་ཚོ་རྗེས་ལ་བལྟས་བྱས་ངས་བརྙན་ཐུང་གང་ལྟར་བཟོ་ཡ་ཐབས་ཤེས་བྱེད་ཀྱི་རེད་བ། དེ་བྱས་ཨ་ནི་ད་དེ་གི་རྗེས་ལ་ད་ལྟ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཨ་ནི་དེ་རིང་གི་འགོ་ནས་བརྙན་ཐུང་ཞིག་རེད་བ། ཨ་ནི་དེ་གི་མཉམ་དུ་དམིགས་བསལ་མདང་དགོང་དུ་ཡང་ཨ་རི་གི་ངོས་ནས་དེ་འདྲའི་ད་ལྟ་འཇིགས་སྐུལ་རིང་ལུགས་པ་མི་ད་གལ་ཆེ་བོ་ཞེ་པོ་ཞིག་ཨ་རི་གིས་བསད་རེད། མདང་དགོང་རེད་བ། ཨ་ནི་འདི་བསད་ལ་མཚོན་ཆ་དེ་ཡང་ཨ་རི་གི་ལོགས་ཀ་ཞེ་པོ་ཞིག་ད་ལྟའི་ཆ་ལ་བེད་སྤྱོད་བྱས་ཡོད་པའི་སྐད་ཆ་ཞིག་འདུག་རེད་བ། འོ་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་མཉམ་དུ་ཡང་དེ་རིང་གང་ལྟར་བརྙན་ཐུང་གཉིས་ཀ་དེ་རིང་བླུག་པའི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ད་ཆུ་ཚོད་དུས་ཚོད་གང་ཡོད་མེད་ལ་བལྟས་བྱས་ཨ་ནི་གཟིགས་རོགས་བྱེད་ལན་ལགས་སོ། ཨ་ནི་ཕལ་ཆེར་དེ་འདྲ་རོགས་རེད་ཤག་ཨ་ནི་ད་ངས་དེ་རིང་འདི་ལ་དེ་མཚམས་བཞག་རོགས། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལས་ལྕམ་ནན་སི་པོ་ལོ་སི་དེ་དཔེ་འགྲོ་ཡ་དེ་གལ་ཆེ་བོ་ཡིན་པ་རེད་བ། དེ་ཡང་ད་གང་ལྟར་ད་ལོ་25གི་ནང་ལ་ཨ་ནི་དེ་འདྲ་གི་དཔོན་རིགས་མཐོ་བོ་ཅིག་ཨ་རི་གི་ངོས་ནས་ཐའེ་ཝན་ལ་རྐང་ཅིག་འགྲོ་མྱོང་ཡོད་མ་རེད། ད་1997ནས་ད་ལྟ་བར་དུ་སུ་གང་ཅིག་འགྲོ་མྱོང་ཡོད་མ་རེད། དེ་འདྲ་སོང་ཙང་རྡོག་རྡོག་བཤད་ན་ད་ལྟའི་ཆ་ལ་ད་ཕ་གིའི་ས་ཁུལ་ནང་ལ་ཆབ་སྲིད་དང་དམག་གང་ཅིའི་ཐད་ནས་དེ་འདྲ་གི་ཞེད་སྣང་ཞིག་ཡོད་དེ་གསལ་བོ་གསལ་རྐྱང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དེ་འདྲ་རེད་ཤག་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་ད་ལྟ་རྗེས་ལ་བརྙན་ཐུང་འདི་ལ་ཨ་ནི་དེའི་སྐབས་སུ་ཚང་མ་གཟིགས་རོགས་བྱེད། ལགས་སོ་ཐུགས་རྗེ་གནང་། ཨ་ནི་ཡང་ད་ལྟ་ཁ་ས་ཏིག་ཅིག་ལ་ད་མཇལ་དགོས་ནོ་རེད་བ། ལགས་སོ་ཐུགས་རྗེ་གནང་།